Good morning. བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བྷ་ར་སེལ་གྱི་མཛད་རིམ་ཉི་མ་དང་པོ་དེ་འགོ་བཙུགས་ཚར་སོང་། ཞོགས་ཀས་ནི། ད་ཞོགས་ཀས་བྷི་རེག་ཕ་སི་ཊི་ཟ་ཨ་ནི་འགྲོ་ཡ་རེད་ཤག་ད་འདི་ང་ཚོ་གི་བསྡད་ས་ཁང་པ། ད་འདི་ནས་འགོ་བཙུགས་ན་འདི་འདྲ་རེད། ང་ཚོ་གི་བསྡད་ས་ཁང་པ་འདི་འདུག་ད་ཞོགས་ཀས་གནམ་གཤིས་ཡག་པོ་འདུག་ད་དེ་རིང་ཁ་སང་སླེབས་སོང་། ཁ་སང་འདིར་ཆར་པ་འགྲོ་བཏང་སྟེ། དེ་རིང་གནམ་གཤིས་ཡག་པོ་འདུག་ཉི་མ་འགྲོ་ཏེ་ཤར་ཤག་མོ་ཊ་གི་ཏེས་ཊི་ཊ་ཡར་ཤག་ག་རེ་བྱེད་ཤག You can ask the mechanic. ཚང་མ་གི་དྲི་བ་དྲིས་ལན་དོན་འདི་ཤག་ད་འདི་ནང་ཚོ་འགྲོ་བ་རོ་སྐྱིད་པོ་ཤང་ས་ལ་ཕལ་ཆེར་སྐར་མ་15་ཙམ་མོ་ཊ་བཏང་འགྲོ་དགོས་རེད། ད་དེ་འདྲའི་འགྲོ་རེད་ང་ཚོ་གི་བསྡད་ས། ཌིན་ས་ང་ཚོ་ཁང་བདག་ཨ་ནི་ཨ་མ་ཝིན་ཌི་ས་ང་ཚོ་གི་ཁང་བདག་ལ་ན་ཨོར་ག་ནའི་ཛར་ལ་ན་ཚང་མ། Ellie and Cooper, are you going with us? Huh? Ellie and Cooper, are you going? Are you going with us? Good morning. གྲ་སྒྲིག་ག་ལ་ག་འཛོམས་ཚར་ས་ཞིག་ད་དེ། ད་དུས་སང་པོ་རོ་ཕེ་ཤ་ནལ་ཆགས་ཚར་ད། ཆུ་ཚོད་ཕྱེད་ཀ་ནང་ལ་པུ་ར་གྲ་སྒྲིག་ཚར་འགྲོ་བས་ད་ལབ། དེ་ག་འདྲའི་ཧོལ་ཆེན་མོ་འདུག Dania, good morning. ཚང་མ་རོགས་པ་བྱེད་མཁན་འདི་ཚོ་རེད། ད་ད་ལྟ་ཡང་དུས་ཚོད་སྟོང་པ་འགྲོ་ཞིག་ཏོ་ཉིན་མོ་ཁ་ལག་ཟ་ནས་ཡང་མར་ཀེཊ་ཏེ་འཁྱམ་ག་འགྲོ་དགོས་ས། ཡང་ད་མར་ཀེཊ་གོམ་པ་རྒྱབ་འགྲོ་བསྡད་པ་མར་ཀེཊ་ཆུང་ཆུང་ཅིག་འདི་འོ་ད། སྟོན་ངོ་མ་རེད་ག་འདི་འདུག་མར་ཀེཊ་ཆུང་ཆུང་ཅིག་ཡ། སྙིང་རྗེ་པོ་འགྲོ་ཡོད་ད། འདི་རེད་མར་ཀེཊ། སྐུ་ཞབས་གཉིས་བཀག་མཐོང་གི་སོང་བ་ན་མར་ཀེཊ་པུ་ར་བཀག་ཤག་མར་ཀེཊ་དཔེ་སྙིང་རྗེ་པོ་འདུག་ཝེ་ད་ད། ཝིན་ཌོ་ཤོ་པིང་ས་ང་ཚོ་ཝིན་ཌོ་ཤོ་པིང་ནང་ལོགས་འགྲོ་ཡ་མ་རེད་ད། ཕྱི་ལོགས་ལྟ་ཡ་རེད་མར་ཀེཊ་ཡོད། ད་དེ་ག་ནས་སྙིང་པོ་འདུག་དེ། མར་ཀེཊ་ཡིན་མདོག་ཁ་ཞུ་བ་དང་། ཉི་མ་གཅིག་ང་ཚོ་མཛད་རིམ་འགྲོ་ཡོད་ར། ད་འདི་མར་ཀེཊ་ནང་ལ་ཕལ་ཆེར་ཚོང་ཁང་10་15་ཟེར་ང་ཚོ་རབ་གནས་འགྲོ་དགོས་རེད་ཀྱེ། འདི་སྔོན་མ་ང་ཚོ་འགྲོ་ཡིན་པ་འདི་གཅིག་པུ་གཅིག་རྐྱང་ད་ལོ་འགྲོ་དགོས་རེད་ཡོ། མར་ཀེཊ་ཆུང་ཆུང་དཔེ་སྙིང་རྗེ་པོ་ཡོད་རེད་ད། ད་མར་ཀེཊ་ནང་ལོགས་འགྲོ་འཛུལ་མེད་ཤ་ནོ། ཕྱི་ལོགས་སྒེའུ་ཁུང་ནས་པར་འགྲོ་རྒྱུ་རེད། ཡིན་མདོག་ཁ་ཞུ་དུ། ཅ་ལག་རྙིང་པ་དེ་འདུག་ད་ཤ་ནོ། ཀོ་ཕི་འཐུང་འགྲིག་གོ་རེད་ད་པེ་ཤ་ནི་རག་ཆར་ཡོད། འགྲོ། འདི་ནང་འཛུལ་ཤོག་འགྲོ། གཅིག་འཛུལ་ཤོག་ཚོང་ཁང་ཅན་མ་འཛུལ་བ་ཅན། ཨོ་ཁེ། ཕྱི་ལོགས་གྲང་མོ་དང་ཏག་ཏག་རེད་ཤག་ཚོང་ཁང་ནང་འཛུལ་ན། How much is it? སྒོར་མོ་4་ཡིན་ཟེར། སྒོར་མོ་4། ང་ཚོ་ཉོས་ན་ཡང་བྷི་རེ་སི་ལེ་ཊི་ཆགས་འགྲོ་རེད། འོ་ཡ་ཁྲང་རྒྱལ་བཏང་ན་ཡིན་ཟེར་ཡ། ཡིན་གྱི་འདུག་ཨང་། པུ་ར་ཁྲང་ང་རེད་ཤི་བས། ཚོང་ཁང་ཁོ་རང་འདྲ་བོ་ཤོད་འཛུལ་ཤི། སྐུ་ཞབས་འདི་ཚོང་ཁང་ཏག་ཏག་འཛུལ་ཤི་བཟོ་ཡས་དེ་ཡོད། ཚོང་ཁང་ཅ་ལག་ཁྱད་མཚར་དེ་འདུག་གེ། ད་ཧང་གོ་ད་ག་འདྲ། ཅ་ལག་རྙིང་པ་འགྲོ་དང་ཨེན་ཊིག་འགྲོ་བཙོང་ས་ནང་ལ་འཛུལ་ཏེ་ཤི་གེ། ད་ད། འོ་ད་ག་འདྲ། ཅ་ལག་རྙིང་པ་འགྲོ་དང་ཨེན་ཊིག་འགྲོ་བཙོང་ས་ནང་ལ་འཛུལ་ཏེ་ཤི་གེ། ད་ད། ཧེང་གིང་ཊའུན་ལབ་ཀྱི་རེད་ས། ཧེང་གིང་ཊའུན། ཉི་མ་ཡ། འདི་ལུང་པ་འདིར་གསེར་ཐོན་གྱི་རེད་ས། ཉི་མ་གསེར། ལུང་པ་འདི་ཉི་མ་ཕྱུག་པོ་ཞིག་རེད་ཤི་བས། ཧེང་གིང་ཊའུན་ཕ་གི་ད་རྩིག་པ་སྒང་ལ་བ་འདི་རེད་ཤི་ཉི་མ་ཁོའི་མིང་། ད་དུང་གོམ་པ་རྒྱུན་འདྲ་ཡ་ཤི་བས་ཕྱི་ལོགས་ལ། Hello, hello. ཆུ་ཚོད་3་དང་4་པ་ཟེར་ལོག་པ་རེད། འགོ་བཙུགས་ཚར་འདུག་ད་དཀོན་མཆོག་གསུམ། ཆུ་ཚོད་5་པ་ས་རུབ་འགྲོ་འདུག་སྐད་ཡིད་མ་ཆེས་དེ་ནི། འདི། ཡིན་མདོག་གོ་འདུག་ད་ཡང་། འདི་ཡང་བེལ་འདི་སྐད་གྲགས་ཆེན་པོ་རེད་ཤག་ཉི་མ་ཉི་མ་རྙིང་པ་འདི་ཧིས་ཊོ་རི་དེ་ནི་བེལ་རེད་ཤག་མི་འདི་པར་ཞུ་རྒྱག་འདུག་ཁྱི་ག་འདྲ་སྙིང་རྗེ་འདུག་ད། གང་། བ་ཛར་ཚང་མ་སྐོར་ར་ཡོང་ཤོ་པིང་ཅིག་བྱེད་ག་བྱས་ཡིན་པ་ཤེས། ཤོ་པིང་ཆུང་ཆུང་ཞིག་ཇོ་ལ་ཞིག་ཉོས་བྱས་དེ་ག་འདྲ་འདུག་སྒོར་མོ་60་བྲིས་ཤིག་སྐད་འདི་གང་ལ་ཡོད། ཡང་སྒོར་མོ་40་ལ་བཙོང་དགོས་ས་ག་འདྲ་ཡིན་ན་ཏག་ཏག་རེད་དེ། ཡང་ཀོ་མེན་ཊི་ལ་རོགས་བྱས། སེན་སོ་ནེཊ། སེན་སོ་ནེཊ། སེན་སོ་ནའིཊ་ཀམ་པ་ནི་ཡོད། གྲས་སྒོར་མོ་60་བྲིས་བྱས་རོགས། 40་བཏང་། དང་པོ་40་ཡིན་ན་ཉོ་དགོས་ལ་ཡིན་པ། རྗེས་ལ་ཁ་ཐུག་གོ་ར་40་ལ་ར་ཡ། 30་ལ་ཡ་བྱོས། ག་རེ་ཡིན་ན་མིན་ན་ཤོ་པིང་བྱས་ཚར་ཟེར་ཇོ་ལ། ཨོ་པ་ནིང་སེ་རི་མོ་ནི་འགོ་བཙུགས་ས་ད་མི་མང་པོ་ཞིག་སླེབས་ས་ཞིག། Among some things here in this community, week after week, year after year, bringing their culture, their art, their teachings, their healing, and their support of our community. And without and supporting and donating and being involved. It means everything. So thank you. Good morning. Good morning. Happy day. Good day. Then, are you going? Are you going with us? No. No? Okay. We are ready. We are ready for go. Dun, dun, dun. Pet blessing, yeah. Today we have pet blessing. འདི་ང་ཚོ་བསྡད་ས། ད་ང་ཚོ་འབྱོར་ཚར་ས་ད་དཀྱིལ་འཁོར་བཞེངས་ས་དེ་ད་འདི་ཅར་ཆི་ག་འདྲ་ཡིན་འདུག་གོ་ད། འདི་རེད་ང་ཚོ་དཀྱིལ་འཁོར་བཞེངས་ས། ཞོགས་ཀས་ནས་ཆར་པ་བརྒྱབ་བསྡད་ཤག་གི། ཞོགས་ཀས་ཁ་ད་ཁ་སང་ང་ཚོ་ཏ་རིག་1་ལ་འདིར་འབྱོར་ས་ད་ལྟ་བར་ཆར་པ་རྐྱང་རྐྱང་རེད་ཤག་དེ་ཅར་ཆི་ལ་པར་ཀིང་དཔེ་ཆེན་པོ་ཡོད་རེད། ནང་ལོགས་དེ་རིང་ང་ཚོ་ཉི་མ་གཉིས་པ་རེད། འདི་བ་ལ་མི་འདི་ཚོ་དཔེ་ཡག་པོ་འདུག་ད་ཉི་མ་རྟག་པར་ཞིག་ང་ཚོ་ལ་ཁ་ལག་ཁྱེར་ལེན་གྱིན་འདུག་ར། ཁ་སང་དང་དེ་རིང་གཉིས་ཀ་རྒྱ་གར་ཁ་ལག་རེད་ཤག་ཁ་ལག་དཔེ་ཞིམ་པོ་འདུག་རྒྱ་གར་ཁ་ལག་ཡིན་ན་ཧ་གོ་ར་ཡང་། འདུག་སེ་ནང་ལོགས་འགྲོ་ནས་ང་ཚོ་གི་དང་པོ་ཀི་ཅན་དཔེ་ཡག་པོ་རེད། ལོ་སྔོན་མ་ང་ཚོ་སླེབས་འདི་ནང་ལ་ཡོད། ད་ང་ཚོ་ལ་རོགས་པ་བྱེད་མཁན་མང་པོ་ཞིག་ཡོད་རེད་ད་འདི་ནང་ལ། འདུག་སེ་ནང་ལོགས་འགྲོ་དགོས་རེད། དེ་རིང་གཟའ་སྤེན་པ་རེད་ད་དེ་གི་ལས་ཀ་བྱེད་མཁན་མཐོང་ཡ་མི་འདུག་ཀི་ཅན་ད་ང་ཚོ་ག་ཅི་རེད་ནང་ལོགས་མི་ཡོད་ས་རེད། Okay, now start. Bill, Chris, Dania, Heather. Wow. See if it goes that far. Well, it'll go that far. Yeah, go over there and see how far it goes. Not waterproof necessarily, but it ཌེ་ཀོ་རེཊ་ཞུ་ཡོད་ལ་སྐོར་དང་པོ་དེ་ལ་ཡོ། ཁོ་རང་ཞོགས་ཀས་སྔ་པོ་ལེན་འདི་རྐུབ་བཀྱག་ཚང་མ་ཁོ་བཏིང་གི་རེད། ཞོགས་ཀས་ཆུ་ཚོད་8་པ་སུ་སླེབས་འགྲོ་གི་རེད། མཐའ་མ་ལ་གད་སྙིགས་པུ་ར་ཁོ་རང་གཡུག་འགྲོ་གི་རེད། ལས་ཀ་ཞུ་བར་ད། ཁོ་ལ་ཡང་བོད་སྐད་མིང་ཡོད་རེད། ང་ཚོ་བོད་པའི་མིང་ག་རེ་ཁོ་ལ། བྱམས་པ་མགོན་པོ་ས། ད་ཁོ་རང་གཉིས་ཌེ་ཀོ་རེཊ་བྱས་རེད་ཤག་ལས་ཀ་ཞུ་བར་ད་ཝེ་ལེན་ཊར་འདི་ཚོ་ལ། Okay. Thank you. Yeah, we'll see how these turn out. Okay, we see. Yeah, we'll see how they turn out. They gotta develop. We wait for 10 minutes, yeah? Wait 10 minutes. And then turn them around. Picture. Show your camera. It's nice. Wow. Cool camera. Polaroid? Uh-huh. It's nice. Thank you. Thank you. Old technology. Ah, we miss old technology. Old technology. དེ་པར་རྒྱག་ཡིན་པ་དེ་ནི་ཐོན་ཤིག་གི། See, Heather, our picture. That's awesome. Yeah, it's That's nice, super yeah. Great. Yeah. What do we call those? Polaroid. Polaroid, yeah, Polaroid picture. After a long time. Oh, Oh, hard work. Trying to get healthy. He's like, Is that a video? Rice pulao རེད་ཤག black chana. Rice pulao རེད་ཤག green beans རེད་ཤག chapati རེད་ཤག rice རེད་ཤག་དེ་རིང་ང་ཚོ་རབ་གནས་ཤིག་ལེན་པ། སྦྱིན་བདག་དེ་ནེ་པཱལ་ནས་རེད་ཤག་ཁམས་པ་རྫིག་པོ་ཞིག་འདུག་མོག་མོག་དང་སི་མོ་ས་དེ་འདྲ་སྤྲད་ས། ཕྱི་ལོགས་ལ་དེ་འདྲ་ས་ཆ་སྐྱིད་པོ་འདུག་དཀོན་མཆོག་ལྟ་ད། Swimming pool བྱས། ཁམས་པ་ལྟ་ད་ག་ནི་འདུག་སྐྱིད་ཏོག་གོ་བཞུགས་བསྡད་འདུག་ད་ནང་མི་འདི་ཚོ། ཨ་མ་ཕ་གི་ལྟ་ད་དཀོན་མཆོག་view ག་འདྲ་སྐྱིད་པོ་འདུག་གོལ་རྩེ་ས། ས་ཆ་དེ་འདྲ་སྐྱིད་པོ་ཞིག་བསྡད་འདུག་ནས་འོ་བུ་ཕྲུག་གོལ་ཕ་བཙུགས་ན་དེ་ད་ཕལ་ཆེར་ཉི་ཟེར་ག་བ་བཙོག་སེ་འདུག་འོ་དེ་ཕི་ཏོར་སེམས་ད། འོ་ལ་སྐོར་སྐོར་ས་བཙོག་སེ་ཅི་བཟོ་བ། གོལ་ཕ་རྩེ་ས་ག་འདྲ་སྐྱིད་པོ་འདུག་ད་དཀོན་མཆོག་གསུམ། ད་ད། དེ་དཀོན་མཆོག་གསུམ། ཁམས་པ་ག་འདྲ་རྫིག་པོ་འདུག་ད་ཨིན་ཊར་བིའུ་ལེན་བསྡད་ཤག་ཤ་ནུ་གོ་ཆེ་རྒྱལ་པོ་གི། Swimming pool བྱས་ཁང་པ་བྱས་དཀོན་མཆོག་གསུམ། ཨ་མ་ས་ཆ་ལྟ་ད་ག་འདྲ་སྐྱིད་པོ་བསྡད་བསྡད་ཤག་དཀོན་མཆོག་གསུམ། ཐོག་ཁང་ལྟ་ན་འདི་ལ་སྙིང་རྗེ་བ་འདུག་གི། ཀྱེ་མ་ལ་ཆུ་བྱས་སའིཌ་པུ་ར་གོལ་ཕ་རྩེ་ས་རེད་ཤག་ཁང་པ་འདི་ལྟ་ད་ག་འདྲ་འདུག་ཨ་མ། ད་ལབ་ད་ལ་ཡི་དེ་འདྲ་རེད་ཤག This blessing spring been blessed by over 1,700 monks. Wow. Like, normally we do the 4 days of prayers, like. ད་ག་རེན་བོ་འདི་ནི་སྐྱིད་པོ་ཤར་ཤག་དཀོན་མཆོག་གསུམ་ཆར་པ་བཏང་ནས་ད་ད། Heavy raining, heavy raining. ཆར་པ་ག་ནས་བརྒྱབ་བསྡད་ཤག་དཀོན་མཆོག་གསུམ། Rainy and sun together. ག་རེ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ལོ་གསར་ལོ་གསར་ལོ་གསར། New Year, New Year. བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཆར་པ་བབས་བསྡད་ཤག་ཉི་མ་ཤར་བསྡད་ཤག་ཚོ། Oh. Carol, you wanna say something? No? Carol, say བཀྲ་ཤིས་བདེ་ལེགས། Carol, you have to shout. You know shout? Oh, that's rainbow. Oh. Wow, it's nice day today. Oh, ཆར་པ་ད་ལ་དཀོན་མཆོག་གི་ཁོང་ལྕགས་རོ་ཆེ་འདུག་ཝེ། ཨ་མ་ཆར་པ་ཞོ་རྒྱག་འདུག་གི་ཧང་སང་ཡང་དཀོན་མཆོག་མཐོང་ཡང་ཁོ་རང་མི་འདུག་རྟག་ཏུ་དཀོན་མཆོག་ལམ་ང་། སློབ་མ་སློབ་གཉེར་བྱ་ཞིག་ཨོ་སློབ་མ་ཆགས་ཏེ། དེ། Oh, you have to throw that. Oh. We throw the tire is better. You had umbrella? Two showers, I do. Only one. Finally room ལ་ལོག་སླེབས་ས་ཚོ་ད། ཆར་པ་ཤུགས་ཆེ་དྲགས་ནས་དུག་ལོག་ཚང་མ་རློན་པ་རློན་རྐྱང་ཆགས་ཀྱི། རབ་གནས་མ་ཡོང་ང་ཚོ་གོམ་པ་རྒྱན་ལེན་པ་མའིལ་གཅིག་ཨ་ནི་ད་ལྟ་ཝ་ཤིང་མ་ཤིན་བཏང་བྱས་ཡོད་དུག་ལོག་ཚང་མ། ཨ་ནི་ཚང་མ་ལ་བི་ཌིའོ་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཡུ་ཊུབ་འདི་ལ་ཧ་གོ་གི་ཡོད། Like, share, subscribe དེ་ཕངས་སེམས་དང་སེར་སྣ་རེ་བྱས་མེད་པའི་ཐོག་ནས་ཡིན་ད། ཨ་ནི་སང་ཉིན་ཡང་བི་ཌིའོ་གསར་པ་ཆགས་ཐུག་གོ། Bye bye.